དེ་འདྲ་སོང་ཙང་ཕྱི་ལོ་1959གི་ཕྱི་ཟླ་3པའི་གི་ཚེས་17ལ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་མང་པོ་ཅིག་བཙན་བྱོལ་དུ་ཕེབས་དགོས་བྱུང་བ་རེད། བཙན་བྱོལ་ལ་ཕེབས་ཡོང་དུས་སུ་བ་ལ་སྐབས་དེ་དུས་ཀྱི་བོད་པ་ཚོ་བཙན་བྱོལ་ནང་ལོགས་ཕེབས་ཡོང་དུས་ཙང་གནམ་དང་ས་མ་གཏོགས་ངོ་ཤེས་ཀྱི་ཡོད་མ་རེད། གནམ་དང་ས་མ་གཏོགས་ངོ་མ་ཤེས་པའི་མི་ནས་ང་ཚོས་འཐབ་རྩོད་དེ་ང་ཚོས་བྱེད་དགོས་ཀྱི་ཡོད་པ། ང་རང་ཚོའི་རྒྱ་བོད་ས་ཆ་དེ་ཡོད་ལ་རྒྱ་ནག་དམར་པོས་བཙན་འཛུལ་བྱས་ཡོད་པ། ང་རང་ཚོའི་དབུ་ཁྲིད་བཙན་བྱོལ་ལ་ཕེབས་ཡོད་པ། ང་རང་ཚོའི་དབུ་ཁྲིད་དེ་ང་རང་ཚོ་བོད་ལ་གདན་འདྲེན་ཞུ་དགོས་པ། རྒྱལ་ང་རང་ཚོ་ལ་ཡོད་པ་ཧ་གོ་བའི་ཐོག་ནས་འཐབ་རྩོད་མུ་མཐུད་ནས་ཡོད་ཡོང་བྱས་ཡོད་རེད། སང་ཉིན་གནངས་ཉིན་ལོག་འགྲོ་ཡ་རྩིས་རྒྱབ་དེ་མ་གཏོགས་ཅིག་སོ་སོའི་གི་མི་ཚེ་བཙན་བྱོལ་ནང་ལོགས་ལ་རྫོགས་འགྲོ་གི་རེད། སོ་སོའི་གི་སྤུ་གུ་དེ་གི་མི་ཚེ་བཙན་བྱོལ་ནང་ལོགས་སྐྱེལ་དགོས་གི་རེད་བསམ་པའི་བསམ་བློའི་ནང་ཡོད་མ་རེད། ཡིན་པས་ནས་ལས་འཐབ་རྩོད་མི་རབས་རྒན་པ་རྣམས་ཀྱིས་འཐབ་རྩོད་རྒྱུན་སྐྱོང་བྱས་ཡོད་རེད། ད་ལྟ་བར་དུ་འཐབ་རྩོད་འགྲོ་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད། དེ་ལས་ཡིན་ན་འཐབ་རྩོད་དེ་མུ་མཐུད་ནས་འགྲོ་གི་རེད། དེ་འདྲ་སོང་ཙང་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གྱིས་མི་རིགས་དང་རྒྱལ་ཁབ་རྩ་མེད་བཟོ་ཡ་ལ་སྲིད་བྱུས་འདྲ་མིན་བསྟན་ནས་ཁོང་ཚོས་ཀྱིས་ལག་བསྟར་བྱེད་ཀྱི་ཡོད་རེད། དཔེ་མཚོན་ཞུས་པ་ཡིན་ན་དམངས་གཙོ་གཅིག་གྱུར་ལབ་ཡག་བཟོ། ད་ནང་བཞིན་གཅིག་གིས་ང་ཚོ་རིག་གནས་གསར་བརྗེ་ལབ་ཡག་འགྲོ། མི་སེར་སྤེལ་ཡོང་གི་སྲིད་བྱུས་ལབ་ཡག་འགྲོ། དཔལ་འབྱོར་གྱི་བསླུ་བྲིད་བྱེད་ཡག་གི་དེ་འདྲའི་གི་ཐོག་ནས་སྲིད་བྱུས་འདྲ་མིན་གྱི་ཐོག་ནས་མི་རིགས་རྩ་མེད་བཟོ་ཡག་རེད། རྒྱལ་ཁབ་རྩ་མེད་བཟོ་ཡག་ཁོང་ཚོས་ཀྱི་འཆར་གཞི་བཏིང་གི་ཡོད་རེད། ཡིན་ནའི་ལས་ཁོང་ཚོས་ཀྱི་དེ་འདྲའི་ཅིག་གི་ཐབས་ཤེས་བྱས་པ་ཡིན་པའི་ནས་རེད། སྲིད་བྱུས་དེ་འདྲའི་ཅིག་ལག་བསྟར་བྱས་པ་ཡིན་ནའི་མཐའ་དོན་དམིགས་ཡུལ་ཁོང་ཚོས་འགྲུབ་ཐུབ་ཀྱི་མ་རེད། ག་རེ་བྱས་འགྲུབ་ཐུབ་ཀྱི་མ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དེ་འཛམ་བུ་གླིང་ཡོངས་རྫོགས་ལ་སྤེལ་ཡོང་དུས་སུ་བ་ལ། འཛམ་བུ་གླིང་དེའི་ནང་ལོགས་ལ་ཚན་རིག་པ་ང་ཡིན་ལབ་མཁན་དེ་ཚོས་ནང་ཆོས་སྦྱོང་བརྡར་བྱེད་ག་སླེབས་ཡོད་རེད། ནང་ཆོས་སྦྱང་ག་སླེབས་ཀྱི་ཡོད་རེད། ནང་ཆོས་སྦྱངས་པའི་སྐབས་སུ་ནང་ཆོས་ཡང་དག་པ་ཞིག་སྦྱང་དགོས་ཀྱི་ཡོད་ན་བོད་ཀྱི་སྐད་ཡིག་དེ་ཤེས་དགོས་ཀྱི་འདུག་བསམ་ནས་བོད་ཡིག་སྐད་ཡིག་སྦྱང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ཆོས་དང་སྐད་ཡིག་དེ་འཛམ་བུ་གླིང་སྒང་ལ་ཁྱབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་གི་སྲིད་བྱུས་ཉེས་པོ་ག་འདྲ་བཏིང་པ་ཡིན་པའི་ནི་ལ་དེར་ཁོང་ཚོ་གི་མཐའ་དོན་གྱི་དམིགས་ཡུལ་འགྲུབ་ཐུབ་མ་རེད།